རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་ག་གན་མ་ལིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་ཤིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོ་བོ་སངས་རྒྱས་ཀྱི་བཀར་སློབ་སྦྱོང་དང་དོན་གཉེར་ཡོང་ཐབས་བྱེད་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲིག་གཤོམ་བྱས་པའི་རྐྱེན་གྱིས་ནག་ཆུ་ནས་འཛུམ་དཀར་ལགས་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་འདུག། རྒྱ་ནག་གཞུང་གིས་བོད་ཀྱི་འབྲོག་པ་གནས་སྤོར་གྱི་ལས་གཞིའི་འོག་ཉེ་ཆར་ནག་ཆུ་ནས་འབྲོག་པ་2000་མ་ཟིན་ཙམ་ལྷོ་ཁ་སྲིན་པོ་རིར་གནས་སྤོ་བྱེད་དུ་བཅུག་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149་བོད་ཟླ་ལྔ་པའི་ཚེས་1་དང་ཕྱི་ལོ་2022་ཕྱི་ཟླ་དྲུག་པའི་ཚེས་30་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་ག་གན་མ་ལིག་ནས་ཁ་སང་ཕྱི་ཟླ་དྲུག་པའི་ཚེས་29་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་ཤིང་། ཁོང་གིས་སངས་རྒྱས་ཀྱི་སྐུ་བརྙན་84000་རྒྱ་གར་ནང་གསར་བཞེངས་ཀྱིས་རྒྱ་གར་ནང་ནང་ཆོས་བསྐྱར་གསོའི་ལས་འགུལ་ཡོང་ཐབས་བྱེད་བཞིན་ཡོད་པ་སྙན་སེང་ཞུས་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་ཀྱི་བསྟན་པ་སླར་གསོ་འབྱུང་རྒྱུར་གཙོ་བོ་སངས་རྒྱས་ཀྱིས་གསུངས་པའི་བཀར་སློབ་སྦྱོང་དང་དོན་གཉེར་ཡོང་ཐབས་བྱེད་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་ཕོ་བྲང་དུ་སྤྱི་ཟླ་དྲུག་པ་གི་ཚེས་པ་29་ཉིན་བོད་མིའི་དབུ་ཁྲིད་གོང་ས་མཆོག་ལ་དཔལ་གོ་ཏ་མ་གཞོན་ནུ་དོན་གྲུབ་ཞེས་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་གློག་བརྙན་འཁྲབ་སྟོན་པ་དང་། སངས་རྒྱས་པའི་ཆོས་ལ་གསར་དུ་ཞུགས་པ་རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་ག་གན་མ་ལིག་ནས་མཇལ་ཁ་ཞུས་ཏེ། ཁོ་རང་ལ་རྒྱ་གར་ནང་སངས་རྒྱས་པའི་ཆོས་ལུགས་བསྐྱར་གསོ་ཡོང་བ་གི་ཕུགས་བསམ་ཡོད་པ་དང་། འདས་པའི་ལོ་ཤས་ནས་རྒྱ་གར་ནང་གནས་རྩ་ཆེན་ཁག་དང་ལྷག་པར་སངས་རྒྱས་ཀྱི་སྐུ་བརྙན་དཀོན་པ་གི་དགོན་སྡེ་ཁག་སོགས་སུ། སངས་རྒྱས་ཀྱི་སྐུ་འདྲ་84000་འཇོག་པར་འབད་བརྩོན་བསྟེན་བཞིན་པ་ཞུས་པར། གོང་ས་མཆོག་གིས་བསྔགས་བརྗོད་དང་འབྲེལ་གཙོ་ཆེར་མི་མང་ཚོར་སངས་རྒྱས་ཀྱི་གསུང་རབ་བསླབ་དགོས་པ་གི་ལམ་སྟོན་ཕེབས་པ་འགྲེལ་བརྗོད་གནང་གི་འདུག། We need to educate people about Buddha's Dhamma. ང་ལ་མཚོན་ན་གོང་ས་མཆོག་གི་མཇལ་ཁ་སྩལ་བ་ནི་ཧ་ཅང་སེམས་འགུལ་ཐེབས་པ་དང་གོ་རྟོགས་སད་པ་གི་གནས་སྐབས་ཤིག་ཏུ་བརྩི་གི་ཡོད་ལ། ཁོང་ལ་ངའི་སེམས་སུ་ཉར་བའི་རྒྱ་གར་དུ་ནང་ཆོས་བསྐྱར་གསོ་ཡོང་ཐབས་ཀྱི་ལས་དོན་བཀའ་མོལ་ཞུས་པ་དང་འབྲེལ། ལོ་ཤས་ནས་བཟུང་རྒྱ་གར་ནང་གནས་རྩ་ཆེན་ཁག་ཏུ་སངས་རྒྱས་ཀྱི་སྐུ་བརྙན་84000་འཇོག་རྒྱུར་འབད་བརྩོན་བྱེད་བཞིན་ཡོད་པ་ཞུས་པར། གོང་ས་མཆོག་གིས་ལས་དོན་དེ་ཡག་པོ་རེད་མོད། དེ་དང་ཆབས་ཅིག་ང་ཚོས་སངས་རྒྱས་ཀྱིས་གསུངས་པ་གི་ཆོས་དེ་མི་ཚོར་བསླབ་ཐུབ་པ་བྱུང་ན། སྐུ་འདྲ་དང་མཉམ་དུ་ཆོས་ཀྱང་ཡག་པོ་ཟིག་ཤེས་ཐུབ་པ་ཡོང་གི་རེད་ཅེས་བཀའ་གནང་གི་འདུག་པ་མ་ཟད། ང་ཚོས་གོང་ས་མཆོག་རྒྱ་གར་མ་ཧཱ་རཱ་ཤི་ཏྲ་མངའ་སྡེ་རུ་གདན་འདྲེན་ཞུས་པ་ཞལ་བཞེས་ཀྱིས་རིམ་པས་གཟིགས་ཆོག་གི་རེད་ཅེས་བཀའ་ཕེབས་སོང་བ་དང་། གོང་ས་མཆོག་གི་མཇལ་ཁ་བྱིན་རླབས་ལ་བརྟེན་ནས་ང་རང་གི་ལུས་སེམས་གཉིས་ཀར་སྟོབས་ཤུགས་གསར་བ་ཟིག་འཕེལ་བ་གི་མུར། སེམས་ནང་བདེ་སྐྱིད་ཀྱི་ཚོར་བ་བརྗོད་དུ་མི་ཤེས་པ་ཟིག་ཡོང་གི་འདུག་པས་གོང་ས་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་གི་སྨོན་ལམ་འདེབས་ཀྱི་ཡོད། སངས་རྒྱས་ཐུགས་རྗེ་ཅན་གྱི་རྣམ་ཐར་བཀླགས་པ་བརྒྱུད་ང་རང་ནང་པའི་ཆོས་ཀྱི་རྗེས་སུ་ཞུགས་པ་མ་ཟད། སོ་སོའི་མི་ཚེ་ལ་འགྱུར་བ་གསར་བ་ཟིག་ཀྱང་བྱུང་སོང་ཞེས་འགྲེལ་བརྗོད་གནང་གི་འདུག། That inspired me so much that I became a Buddhist. ང་རང་ཧིན་དུའི་ཆོས་ལ་དད་པ་གི་ཁྱིམ་ཚང་ཟིག་ཏུ་སྐྱེས་ཏེ་འཚར་ལོངས་བྱུང་བ་རེད་མོད། སངས་རྒྱས་ཀྱི་མཛད་རྣམ་གློག་བརྙན་དེ་འཁྲབ་པ་གི་ཆེད་སངས་རྒྱས་ཉིད་ཀྱི་རྣམ་ཐར་ཆ་ཚང་བཀླགས་པ་དང་མཚུངས། ཆོས་ལའང་སློབ་གཉེར་བྱ་རྒྱུ་བྱུང་སྟེ། དེས་ང་རང་གི་དང་བ་ཆེས་ཆེར་དྲངས་པ་ལ་བརྟེན་ནས་ང་རང་ནང་པ་ཟིག་ཆགས་པ་དང་མི་ཚེ་ལ་འགྱུར་བ་གསར་བ་ཟིག་བྱིན་སོང་། ང་རང་གི་ལུང་པའི་མི་ཚོར་སངས་རྒྱས་པའི་ཆོས་ཀྱི་གོ་རྟོགས་འཕེལ་ཐབས་སུ། ཐོག་མར་ང་རང་གིས་ཆོས་ཡག་པོ་ཟིག་ཤེས་པ་གི་ཆེད་ཐའི་ལེན་ཌི་རྒྱལ་ཁབ་ཏུ་ཉི་མ་15་གི་རིང་གྲྭ་བ་བྱས་པ་དེས། ང་རང་ལ་བདེ་སྐྱིད་དང་གོ་རྟོགས་གསར་བ་མང་བོ་ཟིག་འཕེལ་བ་མ་ཟད། རྒྱ་གར་དུ་ནང་ཆོས་བསྐྱར་གསོ་ཡོང་ཐབས་ཀྱི་ང་རང་གི་ལས་འཆར་ལའང་རྒྱབ་སྐྱོར་ཧ་ཅང་ཆེན་པོ་ཐོབ་ཞེས་ངོ་སྤྲོད་གནང་གི་འདུག། གཞན་ཡང་དགའ་ལྡན་ཤར་རྩེ་གྲྭ་ཚང་གི་རྒྱ་གར་བ་དགེ་བཤེས་གྲགས་པ་སྦྱིན་པ་ལགས་ནས་གློག་བརྙན་འཁྲབ་སྟོན་པ་ཁོང་གི་མཇལ་ཁ་ལ་རོགས་རམ་བཀའ་བསྒྱུར་གནང་གི་ཡོད་པས། དགེ་བཤེས་ཁོང་གིས་རྒྱ་གར་ནང་སངས་རྒྱས་པའི་ཆོས་ཉམས་ཆག་ཏུ་ཕྱིན་ཡོད་ན་ཡང་། སངས་རྒྱས་ཀྱི་ཆོས་རབ་དང་ཕུལ་དུ་ཕྱིན་པ་བོད་ཡིག་གི་ནང་ལྷག་ཡོད་པར་བརྟེན། གལ་ཏེ་རྒྱ་གར་བ་ཚོས་ནང་ཆོས་རྒྱ་གར་དུ་སྤེལ་འཆར་ཡོད་ན། ཁོང་ཚོས་བོད་སྐད་སྦྱངས་ནས་བོད་ཀྱི་དགོན་སྡེ་ཁག་ཏུ་སློབ་གཉེར་གནང་བ་ཡིན་ན། ནང་ཆོས་རྒྱ་གར་དུ་བསྐྱར་གསོ་གནང་ཐུབ་ཀྱི་རེད་ཅེས་འགྲེལ་བརྗོད་གནང་གི་འདུག། ད་འདི་ལ་གལ་སྲིད་རྒྱ་གར་བ་ཚོ་ནས་ནང་ཆོས་འདི་རྒྱ་གར་ནང་ལ་སྤེལ་ཡས་ཀྱི་འཆར་གཞི་ཅིག་ཡོད་ན། ནི་ཁོ་རང་ཚོ་བོད་སྐད་སྦྱང་དགོན་པ་ནས་ཚུར་ཕེབས་སློབ་སྦྱོང་བྱས་བྱས་ནི་འདི་ཐོག་ནས་ཁོ་རང་ཚོ་ཐབས་ཤེས་བྱེད་ཐུབ་ན། ནི་རྒྱ་གར་བ་ཚོ་ནས་རྒྱ་གར་ནང་ལ་ནང་ཆོས་སྤེལ་ཐུབ་ཀྱི་རེད་བསམ་གྱི་ཡོད། རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་ག་གན་མ་ལིག་ལགས་ནས་སྟོན་པ་སངས་རྒྱས་ཀྱི་རྣམ་ཐར་ཤི་རི་སི་དར་ཐ་གོ་ཏ་མ་ཟེར་བ་དེ་འཁྲབ་པ་ལ་བརྟེན་ནས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གོ་སྒྲིག་གནང་བའི་ནང་པའི་གློག་བརྙན་དུས་སྟོན་གྱི་ཐོག་གློག་བརྙན་འཁྲབ་སྟོན་མི་སྣ་ཡག་ཤོས་ཀྱི་གཟེངས་རྟགས་ཐོབ་ཡོད་པ་མ་ཟད། ཁོང་གིས་རྒྱ་གར་གྱི་ར་མ་ཎའི་གཏམ་རྒྱུད་གློག་བརྙན་དུ་ཕབ་སྐྲུན་གནང་བ་གི་ནང་། རྒྱལ་པོ་ར་མ་ན་སོགས་འཁྲབ་སྟོན་གྱི་སྙན་གྲགས་ཆེན་པོ་ཐོབ་ཡོད་པ་ཟིག་ཡིན་ན་ཡང་། ད་ཆ་ཁོ་རང་ནང་པའི་ཆོས་ཀྱི་རྗེས་སུ་ཞུགས་ཏེ་གཞན་ཕན་གྱི་བྱ་བ་བསྒྲུབ་རྒྱུར་འབད་བརྩོན་བསྟེན་གྱི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ནག་ཆུ་ཨ་མདོ་རྫོང་རྩ་རིང་གྲོང་ཚོ་ནས་ཡིན་པ་འཛུམ་དཀར་ལགས་ཟེར་བ་བུད་མེད་ཞིག་གི་ཁྱིམ་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲིག་གཤོམ་བྱས་པའི་རྐྱེན་གྱིས་ཕྱི་ཟླ་དྲུག་པའི་ཚེས་23་ཉིན་ཁོང་རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བཙན་བྱོལ་ནང་གནས་བཞུགས་གནས་ཚུལ་འདིའི་ཐད་རྒྱུས་མངའ་ཆེན་པོ་ཡོད་པའི་བོད་མི་ཁག་ཅིག་གིས་གནས་ཚུལ་མཁོ་སྤྲོད་བྱུང་བར་ལྟར་ན། འཛུམ་དཀར་ལགས་ཕྱི་ཟླ་6་པའི་ཚེས་28་ཉིན་ལྷ་སར་བཙན་ཁྲིད་བྱས་འདུག་ཀྱང་། བཙོན་ཁང་ངམ་བཀག་ཉར་ཁང་གང་དུ་བཞག་ཡོད་མེད་གསལ་ཁ་མེད་པ་རེད་འདུག་འཛུམ་དཀར་ལགས་ནི་འབྲོག་ཁྱིམ་དཀྱུས་མ་ཞིག་ནས་ཡིན་པ་དང་། ཁོ་མོའི་ཁྱིམ་དུ་མཆོད་ཁང་ཆེན་པོ་ཞིག་བཟོ་སྐྲུན་བྱས་འདུག་པ་དེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲིག་གཤོམ་བྱས་འདུག་འདིའི་ཐད་རྒྱ་ནག་གཞུང་གི་འབྲེལ་ཡོད་ཚན་པས་དེ་སྔོན་ནས་ཉེན་བརྡ་ཡང་ཡང་བཏང་ཡོད་པ་འགྲེལ་བརྗོད་བྱས་འདུག་བོད་ནང་ལོ་མང་སྔོན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཉར་ཚགས་དང་སྒྲིག་གཤོམ་བྱ་རྒྱུར་རྒྱ་ནག་གཞུང་གིས་དམ་དྲག་ཆེན་པོ་བྱེད་བཞིན་ཡོད་པར་མ་ཟད། སོ་སོའི་ཁྱིམ་དང་དགོན་པ། དེ་བཞིན་ལག་ཐོགས་ཁ་པར་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཡོད་པའི་རྒྱུ་མཚན་གྱིས་འཛིན་བཟུང་བཙོན་འཇུག་བྱས་པའི་གནས་ཚུལ་མང་དག་ཞིག་བྱུང་བཞིན་ཡོད་པ་རེད། དཔེར་ན། ཕྱི་ལོ་2021་ལོར་སེར་ཤུལ་རྫོང་རྫ་སྨད་དབོན་པོ་ཁུལ་ནས་དགེ་འདུན་པ་19་དང་མི་སྐྱ་40་བཅས་ཁྱོན་མི་གྲངས་59་ཙམ་འཛིན་བཟུང་བྱས་པ་དེ་དག་མང་ཆེ་བའི་ཐོག་བཀལ་བའི་ནག་ཉེས་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བཤམས་པ་དང་ཉར་བ་བཅས་ཡིན་པ་རེད། རྒྱ་ནག་གཞུང་གིས་ཁོར་ཡུག་སྲུང་སྐྱོབ་དང་མང་ཚོགས་ཀྱི་འཚོ་བ་ཡར་རྒྱས་ལ་ཁ་གཡར་ཏེ། བོད་ནག་ཆུ་ཁུལ་གྱི་བོད་མི་17555་ལྷོ་ཁ་སྲིན་པོ་རིར་གཞིས་སྤོ་བྱེད་རྒྱུ་ཡིན་པ་རྒྱ་ནག་གཞུང་གིས་གནས་ཚུལ་སྤེལ་འདུག་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་བ་དེའི་ནང་། ནག་ཆུ་ཁུལ་གྱི་ནགས་ཚལ་དང་རྩྭ་ཐང་དོ་དམ་ལས་ཁུངས་ཀྱི་འགན་འཛིན་ཝུའུ་ཝེ་ཟེར་བས། དེ་ནི་ནག་ཆུ་གྲོང་ཁྱེར་གྱི་མི་མང་འཚོ་སྡོད་ཀྱི་ཁོར་ཡུག་ཞན་པོ་དང་འཚོ་བའི་ཆ་རྐྱེན་ལྟོས་ས་ལྟོས་ཕྱོགས་ཀྱིས་སྐྱོ་པོ་དང་། ཡང་རྩྭ་ཐང་ཉམས་ཆག་འགྲོ་བའི་རྐྱེན་ཡིན་ཚུལ་བརྗོད་འདུག་པར་མ་ཟད། གནས་སྤོའི་ལས་གཞི་དེ་ནི་མིའི་བསམ་བློའི་ཡར་རྒྱས་མཚོན་པ་མ་ཟད། ཁོར་ཡུག་སྲུང་སྐྱོབ་དང་མི་མང་གི་འཚོ་བ་ལེགས་པོ་རོལ་བའི་མངོན་འདུན་ཡིན་ཚུལ་བརྗོད་ཡོད་པ་རེད། རྒྱ་ནག་གཞུང་འབྲེལ་གྱིས་སྤེལ་བའི་གསར་འགྱུར་དེའི་ནང་། རྒྱ་ནག་གཞུང་གིས་ལོ་8་རིང་ཧ་ལམ་བོད་ཀྱི་གྲོང་རྡལ་100་ལྷག་གི་མི་གྲངས་130000་ཙམ་གནས་སྤོ་བྱེད་འཆར་ཡོད་པ་བརྗོད་འདུག་ནག་ཆུ་ནས་ལྷོ་ཁར་གནས་སྤོ་བྱེད་མཁན་གཙོ་བོ་ནི་ནག་ཆུ་གྲོང་ཁྱེར་གྱི་མཚེའུ་གཉིས་རྫོང་དང་ཨ་མདོ་རྫོང་། ཉི་མ་རྫོང་བཅས་ཀྱི་ཡུལ་ཚོ་དང་གྲོང་རྡལ་12་ཀྱི་གྲོང་ཚོ་58་ནས་ཡིན་འདུག་ཅིང་། ཕྱི་ཟླ་6་པའི་ཚེས་25་ནས་ཕྱི་ཟླ་8་པའི་ཚེས་1་བར་དུས་བཀག་དབྱེ་ནས་གནས་སྤོ་བྱེད་རྒྱུ་དང་། ཐེངས་འདི་གཅིག་པུའི་གནས་སྤོའི་ནང་མི་གྲངས་17555་ཡོད་པ་བཀོད་ཡོད་པ་རེད། གནད་དོན་དབྱེ་ཞིབ་པ་ཚོས་རྒྱ་ནག་གཞུང་གིས་རང་ཉིད་ཀྱི་ཁེ་ཕན་ཆེད་བོད་ཀྱི་རང་བྱུང་ཁོར་ཡུག་གཏོར་བརླག་གཏོང་བཞིན་ཡོད་པ་དང་། བོད་མཐོ་སྒང་དུ་མི་རབས་ནས་མི་རབས་བར་འཚོ་གནས་ཀྱི་འབྲོག་པ་མང་ཚོགས་ལ་དོན་དངོས་ཐོག་ཁོང་ཚོ་གནས་སྤོ་བྱེད་འདོད་ཡོད་མེད་ཀྱི་སྐད་ཆ་ཙམ་ཡང་འགྲིག་གི་མེད་པར་སྐྱོན་བརྗོད་བྱེད་བཞིན་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ཀྱི་འབྲོག་པ་གྲོང་རྡལ་ཅན་དུ་བསྒྱུར་ནས་བོད་ཀྱི་སྲོལ་རྒྱུན་རིག་གཞུང་ལ་གཏོར་བཤིག་དང་། བོད་པའི་བུད་མེད་ཀྱི་སྐྱེ་སྒོ་བཀག་པ། རྒྱ་མི་འབོར་ཆེན་བོད་ནང་གཞིས་སྤོ་སོགས་བོད་ཀྱི་རིག་གཞུང་དང་འཚོ་གནས་ལ་ཉེན་ཁ་བཟོ་བཞིན་ཡོད་པ་མ་ཟད། རྒྱ་ནག་གཞུང་གིས་བོད་ནང་མ་དངུལ་བཏང་ནས་གཞི་རྩའི་འཛུགས་སྐྲུན་བྱས་པ་དེ་དག་ས་གནས་བོད་མི་རང་གིས་ལོངས་སྤྱོད་བྱེད་ཐུབ་ཀྱི་མེད་པ་དང་། བོད་ཀྱི་རྒྱལ་ས་ལྷ་སར་མཚོན་ནའང་རྒྱ་མི་འབོར་ཆེན་གཞིས་སྤོ་བྱས་ཏེ་མི་གྲངས་ཐད་འགྱུར་བ་ཐེབས་ནས་བོད་ཀྱི་ས་ཁུལ་ཁག་ནང་བོད་མིའི་གྲངས་འབོར་ཚད་མཐོ་པོའི་ཐོག་ནས་ཉུང་དུ་འགྲོ་བཞིན་ཡོད་པ་བརྗོད་བཞིན་ཡོད་པ་རེད། འདི་ལོའི་སྤྱི་ཟླ་6་པ་ནས་འགོ་བཙུགས་ཏེ་རྒྱ་ནག་རྒྱལ་ཡོངས་མཐོ་རྒྱུགས་སམ་མཐོ་རིམ་སློབ་གྲྭའི་ནང་ཞུགས་རྒྱུའི་ཡིག་རྒྱུགས་བཏང་བཞིན་ཡོད་པ་བཞིན། བོད་ནང་གི་ས་ཁུལ་གང་ས་ནས་སློབ་མ་མང་པོ་ཞིག་གིས་རྒྱ་ནག་གཅིག་གྱུར་གྱི་མཐོ་རྒྱུགས་བཏང་ཡོད་པ་རེད། འོན་ཀྱང་མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་གྱི་རྫོང་ཁག་གི་ནང་གོང་རིམ་གྱི་བཀོད་ཁྱབ་ཡིན་སྐོར་བརྗོད་ནས་ཡིག་ཚད་ལྟ་བཤེར་བྱེད་མཁན་ཚོས་སློབ་མ་ཚོར་ངེས་པར་ཡིག་རྒྱུགས་ཀྱི་ལན་རྒྱ་ཡིག་གི་ནང་འབྲི་བཅུག་པར་བརྟེན། རྒྱ་ཡིག་རྨང་གཞི་ཡག་པོ་མེད་པའི་བོད་ཡིག་ཆེད་སྦྱོང་ཡོད་པའི་སློབ་ཕྲུག་མང་པོ་ཞིག་ཡིག་རྒྱུགས་མ་འཕྲོད་པ་བྱུང་བ་སོགས་བོད་ནང་གི་འབྲེལ་ཡོད་བོད་མི་ཞིག་གིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། འདི་ནི་ཡུལ་ཤུལ་ཁུལ་མཐོ་རིམ་སློབ་གྲྭར་ཚུད་རྒྱུགས་གཏོང་མཁན་གྱི་སློབ་མ་ཚོར་ཡིག་ཚད་འབྲི་ཤོག་བཀྲམ་ཆས་མ་གཏོགས་རྒྱ་ཡིག་ནང་ལན་འདེབས་དགོས་པའི་གནས་ཚུལ་བཤད་མི་འདུག་ལ། སྔ་ལོ་ཡིག་རྒྱུགས་མ་འཕྲོད་པར་འདི་ལོ་བསྐྱར་དུ་མཐོ་རིམ་སློབ་གྲྭའི་ནང་ཚུད་རྒྱུགས་གཏོང་མཁན་ཁག་ཅིག་ནས་རྒྱ་ཡིག་ནང་ལན་འདེབས་མ་ཐུབ་པར་བརྟེན་འདི་ལོ་ཡང་ཡིག་ཚད་མ་འཕྲོད་པ་བྱུང་ཡོད་པ་འགྲེལ་བརྗོད་བྱས་བྱུང་། ཕྱི་ལོ་2008་ལོར་ས་བྱི་ཞི་རྒོལ་ཆེན་མོའི་སྐབས་ལས་འགུལ་ནང་ཞུགས་མཁན་དང་། ཡང་ཕྱི་ལོ་2009་ལོ་ནས་བཟུང་རྒྱ་ནག་གཞུང་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་བཏང་མཁན་རྣམ་པ་དང་འབྲེལ་བ་ཡོད་པའི་ནང་མི་དང་བུ་ཕྲུག་སོགས་ལ་རྒྱ་ནག་གཞུང་གིས་ད་དུང་ཡང་གཞུང་གི་རོགས་དངུལ་བཅད་པ་དང་། བུ་ཕྲུག་སློབ་གྲྭ་ཆེན་མོའི་ནང་འགྲོ་རྒྱུའི་གོ་སྐབས་བཀག་པ། ལས་ཀ་ཐོབ་རྒྱུའི་ཆེད་ས་གནས་དབང་འཛིན་པས་ངོ་སྦྱོར་མ་སྤྲད་པ་སོགས་དཀའ་ངལ་ཅི་ཆེ་འཕྲད་བཞིན་ཡོད་པ། དེ་སྔོན་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་སློབ་དགེ་གནང་མྱོང་ཞིང་། དེང་སྐབས་ཁེ་ན་ཌའི་ཀྲོ་རོན་ཀྲོའི་སློབ་གྲྭ་ཆེན་མོའི་ནང་སློབ་དཔོན་གྱི་ཕྱག་ལས་གནང་བཞིན་པ་རྒྱལ་ལོ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཁོང་གིས་ས་བྱི་ཞི་རྒོལ་ཆེན་མོ་བྱུང་སྟེ་ལོ་ངོ་14་ཙམ་སོང་ཟིན་ན་ཡང་། ལས་འགུལ་འདིའི་ནང་མཉམ་ཞུགས་བྱེད་མཁན་གྱི་དོ་བདག་དང་ཁོང་ཚོའི་ནང་མི་བཅས་པར་ད་དུང་ཡང་སྤྱི་ཚོགས་ཁྲོད་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པར་གསུངས་པ་མ་ཟད། རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་པའི་ནང་མི་ཚོར་ད་དུང་ཡང་སྤྱི་ཚོགས་ཁྲོད་ཟུར་འབུད་ཀྱི་དཀའ་ངལ་འཕྲད་བཞིན་ཡོད་པ། གནས་ཚུལ་འདི་དག་ནི་རིག་གནས་གསར་བརྗེའི་སྐབས་ཀྱི་གནས་སྟངས་ལས་སྡུག་པ་ཡིན་པར་འགྲེལ་བརྗོད་གནང་གི་འདུག་ཁོང་གིས་གཙོ་བོ་ཀན་སུའུ་དང་མཚོ་སྔོན་ཞིང་ཆེན་ཁག་ནང་གནས་ཚུལ་འདི་དག་འབྱུང་བཞིན་པ་གསལ་པོར་མཁྱེན་རྟོགས་ཡོད་ན་ཡང་། འདི་ནི་བོད་མདོ་དབུས་ཁམས་གསུམ་གྱི་ནང་གཅིག་གྱུར་འབྱུང་བཞིན་པའི་གནས་སྟངས་ཤིག་ཡིན་པ་གསུངས་བྱུང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་གླིང་ནས་གསར་ཞུགས་དགེ་འདུན་པ་རྣམས་ལ་གནའ་དེང་ཟུང་འབྲེལ་གྱི་སློབ་གཞི་སློབ་ཁྲིད་གནང་འགོ་བཙུགས་ནས། འདས་པའི་ལོ་ལྔའི་ནང་གཟེངས་སུ་མཐོ་བའི་གྲུབ་འབྲས་ཐོན་ཡོད་པ་སློབ་གྲྭའི་སློབ་སྤྱི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་གསུངས་བྱུང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་སློབ་གཉེར་ཁང་དེ་བཞིན་ཕྱི་ལོ་2017ལོའི་ཕྱི་ཟླ་11ཚེས་2ཉིན་གནའ་དེང་ཟུང་འབྲེལ་གྱི་སློབ་གཉེར་བྱེད་སའི་ལྟེ་གནས་ཤིག་ཏུ་གསར་སྐྲུན་གྱིས་འདས་པའི་ལོ་ངོ་ལྔ་ཡི་ནང་སློབ་གྲྭ་དེ་ཉིད་ནས་འདབ་གཤོག་གཉིས་ལྡན་གྱི་སློབ་མ་མང་དག་ཞིག་སྐྱེད་སྲིང་གནང་ཐུབ་པ་བྱུང་ཞིང་། གཟེངས་སུ་ཐོན་པའི་གྲུབ་འབྲས་ཀྱང་ཐོབ་ཡོད་པ་མ་ཟད། དགོན་སྡེ་གཞན་ཁག་ནས་མིག་དཔེ་ལྟ་ཡུལ་གྱི་སློབ་གྲྭ་ཞིག་ལ་གྱུར་ཡོད་པ་ངོ་སྤྲོད་གནང་བྱུང་། དེའི་འཛིན་གྲྭ་11་12དེ་ནི་གྲྭ་ཚང་ཕར་ཐོན་པ་དེ་ཚོས་ད་མདོ་སྔགས་གཉིས་ལྡན་གྱི་སློབ་སྦྱོང་ཡོད་པ་གཅིག་ལྷག་པར་དུ་ང་ཚོ་ག་སུ་རེད། ད་དེང་དུས་ཀྱི་ད་བོད་པའི་སྐད་ཡིག་དེ་ཚོ་འབྲི་ཀློག་ཚང་མ་ལོ་སོ་སོ་རང་མགོ་ཐོན་པ་ཙམ་མ་ཟད། ཨིན་ཇིའི་སྐད་ཡིག་ཤེས་པ་ཆགས་བསྡད་ཡོད་དུས་ཚོད་དང་གནའ་དེང་གཉིས་ལྡན་དང་ཡང་ན་འདབ་གཤོག་གཉིས་ལྡན་གྱི་སློབ་སྦྱོང་ཡོད་པའི་དཔེ་མཚོན་རབ་ཅིག་ཆགས་བསྡད་ཡོད། དེ་འདྲ་ཡིན་དུས་སྤྱི་ཡོངས་ང་ཚོ་ད་ལྟའི་བསླབ་དེབ་འདིའི་ཨ་ནི་ག་སུ་རེད། སྒྲིག་ལམ་ཀུན་སྤྱོད་ཀྱི་འགྲོ་སྟངས་ཡིན་ནའི་རེད། དེ་ནང་བཞིན་གྱི་སློབ་ཚན་ཁྲིད་སྟངས་ཡིན་ནའི་རེད། བསླབ་གཞིའི་སློབ་དེབ་ཡིན་ནའི་རེད། དེ་ནང་བཞིན་གྱི་གང་ལྟར་བསླབ་བྱའི་འགྲོ་སྟངས་འདི་ང་ཚོ་ད་དེང་སང་རྒྱ་གར་དང་བལ་ཡུལ་ནང་གི་དགོན་པ་མང་པོ་ཅིག་གིས་དཔེ་ལྟ་ས་ཆགས་ནས་དེ་ང་ཚོ་དེ་ལ་ཡང་དཔེ་ལྟ་ག་ཡོང་བ་ཟེར་ནས་མི་འདུག་དེ་བ་གཟིགས་སྐོར་ཡོང་མཁན་ཐེངས་མ་མང་པོ་དེ་འདྲ་བྱུང་ཡོད་རེད། དེ་འདྲ་ཡིན་དུས་མདོ་དོན་ཐོག་ནས་ང་ཚོའི་སློབ་གྲྭ་དེའི་གྲུབ་འབྲས་དེ་གཟེངས་སུ་ཐོན་པ་ཡོང་གི་ཡོད་པ་དེ་སྐོར་དཔེ་མཚོན་གསལ་པོ་གཅིག་ཆགས་བསྡད་ཡོད་རེད། འཛིན་རིམ་དང་པོ་ནས་11བར་ཡོད་པའི་སློབ་གྲྭ་དེའི་ནང་ད་ལྟའི་ཆར་ཁྱོན་སློབ་མ་120ཙམ་དང་། དགེ་ལས་20ཡོད་པ་དང་། གནའ་དེང་ཟུང་འབྲེལ་གྱི་སློབ་ཚན་གཙོ་བོ་ཁག་སྟེ། མདོ་སྔགས་གཉིས་ལྡན་གྱི་སློབ་ཚན་དང་། དབྱིན་ཡིག་ཚན་རིག་ཨང་རྩིས། གློག་ཀླད། མཚན་ཉིད་རིག་པ་སོགས་ཡིན་འདུག་ཅིང་། 2021ལོར་སློབ་གྲྭ་དེ་ནས་སློབ་མཐར་སོན་པའི་དགེ་འདུན་པ་བསྟན་འཛིན་རྒྱ་མཚོ་ལགས་ཀྱིས། ནང་ཆོས་དང་མཉམ་དུ་དབྱིན་སྐད་དང་དེང་གི་སློབ་སྦྱོང་བྱས་པ་དེ་ཡིས་བོད་པ་ཙམ་མིན་པར་སོ་སོ་ཡི་མི་རིགས་གཞན་ལ་ཡང་འབྲེལ་བ་བྱེད་རྒྱུ་དང་བསམ་ཚུལ་བརྗེ་ལེན། དེ་བཞིན་ནང་ཆོས་ནང་གང་སྦྱངས་པ་དེ་མི་རིགས་གཞན་ལ་ཡང་འགྲེལ་བརྗོད་དང་ཕན་ཐོགས་ཡོང་གི་འདུག་ཅེས་རང་ཉིད་ཀྱི་མྱོང་ཚོར་དང་སྦྲགས་འགྲེལ་བརྗོད་གནང་བྱུང་། ཆོས་གཅིག་པུ་ཅིག་མ་ཡིན་པ་བྱས་དེང་དུས་ཀྱི་སློབ་སྦྱོང་འདྲའི་བསླབ་དེབ་ཅིག་ད་ཆོས་དང་མཉམ་དུ་ཅིག་འགྲོ་དུས་ཡང་ནི་ང་ཚོ་གི་ཕར་ཚུར་འདྲའི་ལྟ་ནས་ད་ཅིག་དེང་དུས་ཀྱི་སློབ་སྦྱོང་འདི་བྱས་ནས་ཡང་ནི་སོ་སོ་གི་ཆོས་སྦྱང་བ་དེ་མི་གཞན་པ་ལ་ཅིག་ད་ལབ་ཐུབ་ཀྱི་དང་ཨ་ནི་འདྲ་བོ་ཅིག་ད་ག་བ་འགྲོ་བ་ཡིན་ན་མི་གཞན་པ་ཕྱི་ལོགས་མི་འདྲའི་ཐུག་དུས་ག་ལ་ད་ཅིག་དྲི་བ་འདྲ་བོ་བསྐུར་དུས་ང་ཚོས་ཆོས་ཤེས་དགོས་རེད་ནས་ད་ཅིག་ཡིན་ནའི་སྐད་གཞན་པ་ཡིན་འདྲ་མ་ཤེས་ན་མི་གཞན་པ་ལ་ཅིག་ད་ལབ་དུས་ག་ལ་དཀའ་ངལ་འདྲ་བོ་དང་ཨ་འདྲ་འདྲ་བོ་ཅིག་འཕྲད་ཀྱི་དང་ཨ་འདྲ་དེ་ནི། ཆོས་དེ་ཡང་སྦྱང་སོ་སོ་གི་ངོས་ནས་ཨ་ནི་དེ་ད་ག་ནང་བཞིན་གྱི་ཨ་ནི་དེང་དུས་ཀྱི་སློབ་སྦྱོང་དེ་གི་སྦྱང་མི་གཞན་པ་ལ་ད་སོ་སོ་གི་བོད་མི་རིགས་གཅིག་པོ་ཅིག་མ་ཡིན་པ་ཅིག་མི་གཞན་པ་ལ་ཨ་ནི་ཕན་ཐོགས་ཀྱི་དོན་དག་ད་ཁ་ལོ་ཁོང་ཚོ་ལ་ཨ་ནི་ར་སྤྲོད་བྱས་ནས་ད་ང་ཚོ་གི་ཨེ་འདྲ་ཨེ་འདྲ་རེད། ཆོས་ཨེ་འདྲ་ཨེ་འདྲ་ལ་ཅིག་འགྲེལ་བཤད་འདྲ་བོ་ཅིག་རྒྱག་ར་ཨ་ནི་ཨེ་འདྲ་འདྲ་བོ་ཅིག་མཐོང་སོང་། ཨ་ནི་ང་རང་ལ་ད་ཨེ་འདྲ་ཅིག་ད་ཁེ་ཕན་འདྲ་བོ་ཅིག་ཨེ་འདྲ་འདྲ་བོ་བྱུང་ས། ཡང་རྣམ་རྒྱལ་གྲྭ་ཚང་གི་སློབ་གྲྭའི་སློབ་སྤྱི་རྒན་ཐུབ་བསྟན་ཡར་འཕེལ་ལགས་ཀྱིས། དུས་རབས་21པ་དེ་ཤེས་ཡོན་གྱི་དུས་རབས་ཤིག་ཡིན་པས། ནང་ཆོས་ལ་སོགས་པ་སོ་སོས་གཏིང་ཟབ་པོ་ཤེས་ཀྱི་ཡོད་ཀྱང་། གཞན་ལ་འགྲེལ་བཤད་རྒྱག་པའི་སྐབས་སྐད་ཡིག་གཞན་ཞིག་མ་ཤེས་ན་ཧ་ཅང་གི་དཀའ་ངལ་འཕྲད་ཀྱི་ཡོད་པ་གསུངས་ཤིང་། ལྷག་པར་དུ་སློབ་གྲྭའི་ངོས་ནས་དེང་གི་ཚན་རིག་ལ་སློབ་གཉེར་བྱ་རྒྱུ་གལ་ཆེར་ངོས་འཛིན་བྱེད་ཀྱི་ཡོད་པ་འགྲེལ་བརྗོད་གནང་བྱུང་། ད་ཚན་རིག་འདི་ཡང་གལ་ཆེན་པོ་གཅིག་ཆགས་བསྡད་ཡོད་རེད། ང་ཚོ་བོད་བརྒྱུད་ནང་བསྟན་དབང་དུ་བཏང་བ་ཡིན་ན་ནང་སེམས་ཁམས་རིག་པའི་རྣམ་གཞག་གཙོ་བོ་ཡིན་པ་ཡིན་ཙང་ཨ་ནི་ནང་གི་ཚན་རིག་རབ་ཅིག་ཆགས་བསྡད་ཡོད་རེད། ད་དེང་དུས་ཀྱི་ཨ་ནི་ཚན་རིག་དེ་ང་ཚོ་ཕྱི་དངོས་ཁམས་རིག་པ་ཡིན་པ་ཡིན་ཙང་དེ་གཉིས་ཀ་ཤེས་དགོས་ཡོད་པ་ཡིན་ཙང་ཨ་ནི་དེང་དུས་ཀྱི་ཚན་རིག་དེ་སློབ་ཚན་ནང་བཅུག་ཡོད་རེད། འདི་ལ་ཚན་རིག་དེ་དབྱིན་ཇི་ནང་བསླབ་ཡོད་རེད། དབྱིན་ཇི་ནང་བསླབ་ཡོད་རེད། དེ་ང་རྒྱ་གར་སྤྱི་ཡོངས་ཀྱི་བསླབ་དེབ་སློབ་དེབ་གཞི་བཞག་བྱས་བསླབ་ཡོད་རེད། CBSE འོག་ལ། ལགས་རེད། ད་ག་རང་། དེ་ནང་བཞིན་གྱི་ད་རྒྱ་གར་གྱི་ད་ལྟ་ག་རེ་ཟེར་ང་ཚོ་ཚན་རིག་གི་སློབ་ཚན་འདི་ལ་ཡ་ད་ཁོ་རང་གི་སྐད་ཡིག་ལྟ་བུའི་ཚོད་འདི་ཨང་རྩིས་ཡིན་པ་ཡིན་ཙང་ཨ་ནི་ཨང་རྩིས་དེ་བསླབ་ཀྱི་ཡོད་རེད། ད་དེ་ནང་བཞིན་གྱི་ང་ཚོ་དུས་རབས་21པ་དེ་བརྡ་འཕྲིན་གྱི་དུས་རབས་དང་ད་ག་ཟེར་འཕྲུལ་ཆས་ཀྱི་དུས་རབས་ཆགས་ཡོད་པ་ཡིན་ཙང་ཨ་ནི་འཕྲུལ་ཆས་དེ་ཚོ་ཡང་ང་ཚོ་ཆ་ཚང་ཅིག་བེད་སྤྱོད་བྱེད་མ་ཐུབ་པ་ཡིན་པ་ཡིན་ན་སོ་སོའི་ནུས་པ་ག་རེ་ཡོད་པ་དེ་སྟོན་མ་ཐུབ་ཡ་ཅིག་དང་། ཡང་ང་ཚོ་དུས་རབས་21པ་དེའི་ནང་ལོགས་ལ་ག་ཟེར་ད་སེར་མོ་བ་དེ་གས་ཡང་སྐྱ་བོ་དང་ཟེར་ལ་མི་འདུག་མང་ཚོགས་དམངས་དང་དཔུང་པ་བརྡར་ནས་མཉམ་དུ་གཤིབ་ནས་འགྲོ་མ་ཐུབ་ཡག་གི་གནས་སྟངས་རབ་ཆགས་ཡོང་དུས། ཨ་ནི་སེར་མོ་བ་ཚོ་ཡང་ང་ཚོ་ག་ཚོད་རེད་ད་དུས་རབས་21པ་དེའི་མིའི་ཆ་ཤས་ཅིག་ཡིན་པ་ཡིན་ཙང་། ཨ་ནི་དུས་རབས་དེའི་དགོས་མཁོ་ཆེ་བ་དང་བེད་སྤྱོད་ཆེ་བའི་སློབ་སྦྱོང་དེ་ཡང་ཤེས་དགོས་ཀྱི་ཡོད་པ་ཡིན་ཙང་སློབ་ཕྲུག་ཚོ་ལ་ང་ཚོ་ཨ་ནི་གློག་ཀླད་སོགས་པ་དེ་ཡང་བསླབ་ཀྱི་ཡོད་རེད། གློག་ཀླད་བསླབ་པ་ཙམ་མ་ཟད་ཨ་ནི་གློག་ཀླད་དེ་ཡང་ང་ཚོ་བཟང་ཕྱོགས་ལ་བེད་སྤྱོད་ག་འདྲ་བྱེད་དགོས་རེད། ཡང་ད་ལྟའི་ཆར་འཛིན་རིམ་དགུ་པའི་ནང་སློབ་གཉེར་གནང་བཞིན་པ་དགེ་འདུན་པ་ཚེ་རིང་རྒྱལ་མཚན་ལགས་ཀྱིས་གནའ་དེང་གི་སློབ་ཚན་ཚང་མའི་ནང་ནས་བོད་ཀྱི་སྐད་ཡིག་སློབ་ཚན་དེ་གལ་ཆེ་ཤོས་ཤིག་ཡིན་ཞིང་། ཁོང་གི་སློབ་ཚན་དགའ་ཤོས་དེ་ཡང་བོད་ཡིག་ཡིན་པ་གསུངས་ཤིང་། ལྷག་པར་དུ་ཁོང་རང་ཉིད་ནས་མཚན་ཉིད་རིག་པའི་ཐོག་སློབ་གཉེར་བྱས་པ་དེ་ཡིས་ནང་ཆོས་ཉམས་ལེན་ཐོག་ལ་དམིགས་བསལ་གྱི་ཕན་ཐོགས་ཡོད་པ་གསུངས་བྱུང་། དེང་སང་ད་ལྟ་ང་བློ་རིག་འཛིན་གྲྭ་ལ་ལྟ་བ་རེད། ནི་སེམས་སྐོར་སེམས་ཀྱི་འགྲོ་སྟངས་སྐོར་ལྟ་དུས་ཚེ། སེམས་ཀྱི་འགྲོ་སྟངས་ཤེས་ཀྱི་འདུག་སེམས་ནང་ག་རེ་ག་རེ་ཡོད་མེད། ཨ་ནི་སོ་སོ་སེམས་འདུལ་ཡ། སེམས་ནང་ད་སོ་སོ་དགྲ་གཙོ་བོ་དེ་ག་རེ་ཡིན་མེད། སེམས་དགྲ་གཙོ་བོ་དེ་ད་ཉོན་མོངས་འདྲ་བོ་རེད་ལབ་པ་རེད། དེ་འདྲ་བོ་ཡིན་མེད། ག་རེ་ཡིན་མེད་དེ་གསལ་བོ་ཅིག་ནས་ཧ་གོ་ཡི་འདུག་སེམས་ཀྱི་འགྲོ་སྟངས་དེ། དེ་འདྲ་ཞིག་ཨ་ནི་མཚན་ཉིད་ལྟ་ཡི་དེ་གཙོ་བོ་ད་སོ་སོ་ཤེས་རབ་རིག་པ་ཡི་འཕེལ་ཡ་ཆེད་དུ་རེད། གཞན་ཡང་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ནི་ལོ་ངོ་450ལྷག་གི་ལོ་རྒྱུས་ཡོད་པའི་གྲྭ་ཚང་ཞིག་ཡིན་ན་ཡང་། 1970བར་དུ་སྔགས་པ་གྲྭ་ཚང་ཁོ་ན་མ་གཏོགས་མདོ་ཕྱོགས་ཀྱི་གཞུང་ཆེན་ཁག་གི་བཤད་གྲྭ་མེད་པར་བརྟེན། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་གཞུང་ཆེན་མཚན་ཉིད་སློབ་གཉེར་བྱ་རྒྱུར་གལ་ཆེར་གཟིགས་ནས་1970ལོར་གྲྭ་ཚང་དེ་ནི་བཤད་སྒྲུབ་དང་མདོ་སྔགས་གཉིས་ལྡན་གྱི་ལྟེ་གནས་ཤིག་ཏུ་གྱུར་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོན་ཡིན། རྒྱ་ནག་གཞུང་གིས་ར་ཤི་ཡས་ཡུཀ་རེན་ནང་བཙན་འཛུལ་དམག་འཐབ་ཀྱི་བྱ་སྤྱོད་མཚམས་འཇོག་དགོས་རྒྱུར་གནོན་ཤུགས་སྤྲོད་དགོས་པ། G7ཞེས་པའི་འབྱོར་ལྡན་རྒྱལ་ཁབ་བདུན་གྱི་དབུ་ཁྲིད་རྣམ་པ་ཐུན་མོང་གིས་བཏོན་པའི་བསྒྲགས་གཏམ་ནང་བཀོད་འདུག་ཅིང་། ཡང་བསྒྲགས་གཏམ་དེའི་ནང་རྒྱ་ནག་གཞུང་གིས་བོད་དང་ཤིན་ཅང་ནང་བཙན་དབང་གིས་ངལ་རྩོལ་ལས་འགུལ་སྤེལ་བར་བློ་འཚབ་ཡོད་པ་བཀོད་ཡོད་པ་རེད། འབྱོར་ལྡན་ཡུལ་གྲུ་བདུན་གྱི་དབུ་ཁྲིད་རྣམ་པའི་ཆེས་མཐོའི་ལྷན་ཚོགས་དེ་གཟའ་འཁོར་འདིའི་ནང་འཇར་མན་དུ་སྐོང་ཚོགས་གནང་ཞིང་། གཙོ་བོ་ཡུཀ་རེན་གྱི་གནས་བབ་དང་གོ་ལའི་ཁོར་ཡུག་བདེ་འཇགས་དང་སྲུང་སྐྱོབ་ཐད་འབྱོར་ལྡན་རྒྱལ་ཁབ་བདུན་གྱི་ངོས་ནས་གདོང་ལེན་བྱེད་ཕྱོགས་དང་བློ་འཚབ་ཡོད་པ་ཁག་ཚོགས་འདུ་མཇུག་སྒྲིལ་ཟིན་པའི་རྗེས་བཏོན་པའི་བསྒྲགས་གཏམ་དེའི་ནང་བཀོད་ཡོད་པ་རེད། ཡུལ་གྲུ་བདུན་པོ་དེ་དག་གིས་རྒྱ་ནག་གིས་གོ་ལའི་ཁོར་ཡུག་གི་གནས་བབ་དང་བདེ་འཇགས། འགྲོ་བ་མིའི་ཐོབ་ཐང་འབྲེལ་བའི་གནས་སྟངས་ཁག་ལ་སྲིད་བྱུས་བཟུང་ཕྱོགས་ཐད་བློ་འཚབ་ཆེན་པོ་ཡོད་པའི་རྣམ་འགྱུར་གསལ་པོར་བཏོན་ཡོད་པ་རེད། G7ནམ་འབྱོར་ལྡན་ཡུལ་གྲུ་བདུན་པོ་ནི་ཁ་ན་ཌ་དང་ཧྥ་རན་སི། འཇར་མ་ནི། ཨི་ཊ་ལི། ཉི་ཧོང་། དབྱིན་ཡུལ་དང་ཨ་རི་བཅས་ཡིན་ཞིང་། དེའི་ཐོག་ཡུ་རོབ་མཐུན་ཚོགས་ཀྱང་ཡོད་པ་རེད། དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་རྡོ་རྗེ་མཆོག་བོད་ལུགས་ལྟར་དགུང་གྲངས་38ལ་ཕེབས་པའི་སྐུའི་འཁྲུངས་སྐར་བྱེས་ཀྱི་གདན་ས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་དུ་སྲུང་བརྩི་ཞུས་གནང་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་གར་བྱང་ཤར་གྱི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་30དང་བོད་ཟླ་5པའི་ཚེས་1ཉིན་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་རྡོ་རྗེ་མཆོག་བོད་ལུགས་ལྟར་དགུང་གྲངས་38ལ་ཕེབས་པའི་སྐུའི་འཁྲུངས་སྐར་བྱེས་ཀྱི་གདན་ས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་དུ་སྐྱབས་རྗེ་སྒོ་བཞི་རྒྱལ་ཚབ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་སྐུ་མགྲོན་གཙོ་བོ་འབྲས་ལྗོངས་དགོན་གནས་བློན་ཆེན་བསོད་ནམས་བླ་མ་མཆོག་དང་གཞན་སྐུ་མགྲོན་དང་སེར་སྐྱ་མི་མང་འདུ་འཛོམས་ཀྱིས་སྲུང་བརྩི་ཞུས་གནང་སོང་། ད་རེས་ཀྱི་སྐུའི་འཁྲུངས་སྐར་ཉིན་མོར་རྒྱལ་དབང་ཀརྨ་པ་མཆོག་ལ་དྲ་ལམ་བརྒྱུད་རྒྱ་བལ་འབྲུག་སོགས་ཀྱི་སྒར་དགོན་རྣམས་ནས་འཁྲུངས་ལྷའི་བསང་གསོལ་དང་མཎྜལ་རྟེན་གསུམ་འདེགས་འབུལ་ཞུས་ཡོད་པ་མ་ཟད། སྐབས་དེར་རྒྱལ་དབང་ཀརྨ་པ་མཆོག་ནས་དྲ་ལམ་བརྒྱུད་དད་ལྡན་མང་ཚོགས་ལ་བཀའ་སློབ་ཕེབས་དོན་དུ། གང་ལྟར་ཡང་ང་ཚོ་ཅིག་བོད་པའི་གི་བཙན་བྱོལ་སྤྱི་ཚོགས་འདི་ཧ་ཅང་ཅིག་མཐུན་སྒྲིལ་མེད་པ། རྡོག་རྩ་གཅིག་སྒྲིལ་མེད་པ། ཟང་ངེ་ཟིང་ངེ་ཞིག་ཆགས་བསྡད་ཡ་རུ་ཅིག་དེ་འདྲ་ཅིག་གནས་སྟངས་རུ་ཆགས་སོང་བསམ་བསམ་རུ་ཅིག་དྲན་འདུག་ད་དེ་ཧ་ཅང་གི་ཅིག་བློ་ཕམ་དགོས་པའི་གནས་སྟངས་རུ་ཅིག་རེད། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་ཞིང་གཞེས་པའི་སྐབས་ལ་ཡང་། འདི་འདྲས་པའི་ཟང་ངེ་ཟིང་ངེ་འདི་འདྲས་ཡོད་བསྡད་པ་ཡིན་ན་ཉི་མ་གཅིག་ལ་སྐུ་མདུན་མ་བཞུགས་པའི་སྐབས་ལ་ཡང་ག་འདྲ་ཡོང་བ་རེད། བྱས་ཙང་ད་ང་ཚོས་དངོས་གནས་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཡང་སྐབས་དེར་དཔལ་རྒྱལ་བ་ཀརྨ་པ་མཆོག་གིས་འདས་པའི་ལོ་ཤས་རིང་ཁོང་ཕྱིའི་རྒྱལ་ཁབ་ཏུ་གནས་དགོས་བྱུང་ཡོད་པ་དེ་ཡང་གཙོ་བོ་བསྟན་པ་དང་འགྲོ་བ་ཁོ་ནའི་དོན་དུ་དང་ཕྱིའི་རྒྱལ་ཁབ་ཁག་ལ་འགྲོ་སྐྱོད་བདེ་རུ་ཡོང་བའི་ཆེད་དུ་ཕྱིའི་རྒྱལ་ཁབ་ཀྱི་མི་སེར་ལག་འཁྱེར་བཞེས་ཡོད་སྐོར་དང་། ལྷག་པར་དུ་འཛམ་གླིང་ཁྱོན་ཡོངས་ལ་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཇེ་ཆེར་ཕྱིན་པའི་རྐྱེན་ཁོང་རྒྱ་གར་དུ་ཕེབས་ཐུབ་མེད་པ་དང་། ད་ཆ་རྒྱ་གར་དབུས་གཞུང་དང་འབྲས་ལྗོངས་མངའ་སྡེ་གཞུང་ཕྱོགས་ནས་ཁོང་འབྲས་ལྗོངས་སུ་ཕེབས་ཐུབ་ཐབས་སུ་འབད་བརྩོན་གནང་མུས་ཡིན་དུས་ཁོང་རྒྱ་གར་ལ་ཕེབས་ཐུབ་རྒྱུའི་ཐུགས་རེ་གནང་གི་ཡོད་པ་གསུངས་གནང་སོང་། རྒྱ་གར་དབུས་གཞུང་ལ་ཡང་ད་ལྟ་མཐོ་རིམ་གྱི་མི་སྣ་དེ་ཚོ་ལ་ཡང་བཀའ་མོལ་ཞུ་བཞིན་པ་རེད་འདུག་ཟེར། ད་ཡིན་ནའི་དེ་ལ་དུས་ཚོད་རུ་ཏོག་ཙམ་འགོར་ས་རེད། ལམ་སང་ལམ་སང་ཅིག་ད་ང་འདི་དུས་ཡོང་ཐུབ་ས་རེད་ཅེས་ཅིག་ལམ་སང་ལམ་སང་འདི་ཅིག་དུས་ཚོད་རུ་ཅིག་ངས་དེ་རིང་དེ་ཞུ་ཐུབ་ཡ་དཀའ་ལས་ཁག་པོ་རེད་ཤག་ད་དུང་རྒྱ་གར་དབུས་གཞུང་ལ་ཡིན་ན་ཡང་ནས་ཡང་དུ་ཅིག་བཀའ་མོལ་ཞུ་དགོས་ཡ་ཅིག་དང་། ད་འདི་བཀའ་མོལ་དེ་གསལ་པོར་བྱུང་། ཨ་ནི་ཅིག་བློ་བདེ་པོར་བྱུང་བ་ཡིན་མིན་ན། ཨ་ནི་ཕར་རྒྱ་གར་ལ་ཡང་ཡོང་ཡག་གི་རེ་བ་དང་། ཨ་ནི་ང་ཚང་མ་ལོ་ཅིག་ཞལ་མཇལ་ཐུབ་ཡག་རེ་བ་རུ་འདུག་ཞུ་གི་ཡོད། སྤྱིར་ལོ་ལྟར་རྒྱལ་བ་ཀརྨ་པའི་སྐུའི་འཁྲུངས་སྐར་སྤྱི་ཟླ་5པའི་ཚེས་26ཉིན་སྲུང་བརྩི་ཞུ་སྲོལ་ཡོད་ན་ཡང་། སང་ལོ་ནས་བཟུང་རྒྱལ་བ་ཀརྨ་པ་མཆོག་གིས་བཀའ་སློབ་ཕེབས་དོན་བཞིན་རིན་པོ་ཆེ་མཆོག་གི་འཁྲུངས་ཚེས་འཁྲུལ་མེད་དེ་བོད་ཟླ་5པའི་ཚེས་1ཡིན་པ་དང་། གདན་ས་མཚུར་ཕུར་འཁྲུངས་ཚེས་དེ་རང་གི་ཐོག་ཏུ་འཁྲུངས་སྐར་བརྩི་སྲོལ་སྐྱབས་རྗེ་སྒྲུབ་དཔོན་བདེ་ཆེན་སྐུ་གོང་མའི་སྐབས་ནས་བཟུང་ད་བར་ཡོད་བཞིན་པ་ལྟར། བོད་ཕྱི་ནང་ཐམས་ཅད་ནས་དེ་ལྟར་གཅིག་གྱུར་ཕྱག་བསྟར་གནང་རྒྱུའི་དཔལ་ཀརྨ་པའི་སྤྱི་ལས་ཁང་ནས་གསལ་བསྒྲགས་གནང་ཡོད་པ་རེད་འདུག་དེ་ནས་བོད་ཟླ་5པའི་གི་ཚེས་པ་1། དེ་ལ་ཡང་བོད་ཀྱི་ལོ་ཐོ་ནང་ལོགས་ལ་ད་མཚུར་ཕུ་ལོ་ཐོ་ཟེར་ཡ་འདྲ་བོ་ཕུག་ལུགས་ཟེར་མང་པོ་ཡོད་དེ། ད་ལྟ་རྡོག་རྡོག་ལ་ད་ལྟ་ང་ཚོས་བོད་གཞུང་སྨན་རྩིས་ཁང་གི་ལོ་ཐོ་དེ་གཞི་བཞག་བྱས་ནས། ཨ་ནི་བོད་ཟླ་5པའི་གི་ཚེས་པ་1ལ་ཁོང་གི་འཁྲུངས་སྐར་མ་ནོར་བ་དེ་ཚེས་གྲངས་དེ་ནི་ཡིན། ཨ་ནི་དེ་ལ་འཁྲུངས་སྐར་སྲུང་བརྩི་ཞུ་དགོས་ཀྱི་ཡོད་གསུངས་བཀའ་ཕེབས་པ་ནང་བཞིན་གྱི། ཨ་ནི་ད་ལོ་ད་འཛམ་གླིང་ཁྱོན་ཡོངས་ཀྱི་ཕལ་ཆེར་མང་ཤོས་ཀྱི་དགོན་པ་ཁག་གི་རྒྱ་བལ་འབྲུག་གསུམ་དགོན་པ་ཁག་གི་དེ་རིང་འཁྲུངས་སྐར་སྲུང་བརྩི་ཞུ་གི་ཡོད་རེད་ལ། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། སེར་བྱེས་མཁས་སྙན་གྲྭ་ཚང་གིས་སྐྱ་སེར་གཉིས་ལ་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ རྒྱ་གར་གཞུང་གི་ངོས་འཛིན་ཐོབ་པའི་གཞི་རིམ་དང་མཐོ་རིམ་གྱི་སློབ་སྦྱོང་བྱ་རྒྱུའི་གོ་སྐབས་ཤིག་བསྐྲུན་གནང་འདུག་ཅིང་། འདི་ནི་རྒྱ་གར་ནང་ཡོད་པའི་བོད་པའི་དགོན་སྡེ་ཁག་ནས་ཤེས་ཡོན་གོ་སྐབས་ཀྱི་རྣམ་པ་དེང་དུས་ཅན་དུ་བསྒྱུར་ཐབས་གནང་བཞིན་པའི་མཚོན་རྟགས་ཤིག་ཡིན་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། སེར་བྱེས་གྲྭ་ཚང་གི་ནང་དེ་སྔོན་ཕྱི་ལོ་2017ལོར་མཐོ་སློབ་སློབ་སྦྱོང་བྱེད་རྒྱུའི་བསྟི་གནས་Indira Gandhi National Open University་ཞེས་པ་དེ་ངོས་འཛིན་ཡོད་པའི་སེར་བྱེས་དམིགས་བསལ་ཨིག་ནོ་ཤེས་ཡོན་བསྟི་གནས་ཁང་ཞེས་པ་ཞིག་བཙུགས་གནང་བ་མ་ཟད། ད་དུང་ཕྱི་ལོ་2021ལོར་གཞི་རིམ་སློབ་སྦྱོང་གི་བསྟི་གནས་National Institute of Open School་ཞེས་པ་དེ་ངོས་འཛིན་ཡོད་པའི་སེར་བྱེས་ནེའུ་ཤེས་ཡོན་བསྟི་གནས་ཁང་ཞེས་པ་ཞིག་བཙུགས་གནང་བ་དེ་ཉེ་ཆར་དབུ་འབྱེད་གནང་སྟེ། གང་ལྟར་སེར་བྱེས་གྲྭ་ཚང་གི་ནང་ན་གཞོན་ཞིག་རང་གི་དོ་དབྱིངས་གཞིར་བཟུང་གིས་གཞི་རིམ་ནས་མཐོ་སློབ་བསླབ་པ་མཐར་མ་ཕྱིན་བར་སློབ་སྦྱོང་བྱ་རྒྱུའི་གོ་སྐབས་བསྐྲུན་ཡོད་པ་རེད་འདུག། མ་གི་ནས་ཡང་ཅིག་གཞི་རིམ་གྱི་འཛིན་གྲྭ་རེད། ད་ག་ནང་བཞིན་གྱི་འཛིན་གྲྭ་12ཀྱི་ཚད་གཞི་དང་། དེ་ནས་ཡར་ལ་ཁོ་རབ་འབྱམས་པ་དང་ཉེ་བའི་རབ་འབྱམས་པ་དང་གཙུག་ལག་རབ་འབྱམས་པ། དེ་ནས་ཡང་འབུམ་རམས་པ་རབ་འབྱམས་ཀྱི་ད་འགྲོ་ཡ་གི་ལམ་ཁ་ཆ་ཚང་གི་ད་གཏིང་ཟིན་པ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་ཆར་སེར་བྱེས་ནེའུ་ཤེས་ཡོན་བསྟི་གནས་ཁང་གི་ནང་ས་གནས་འདྲ་མིན་ཁག་དྲུག་ནས་གཙོ་བོ་བོད་རིགས་སློབ་མ་སྐྱ་སེར་108ཡོད་པ་དང་། སེར་བྱེས་ཨིག་ནོ་ཤེས་ཡོན་བསྟི་གནས་ཁང་གི་ནང་སློབ་མ་སྐྱ་སེར་314ཡོད་པ་རེད་འདུག་ཅིང་། དེའི་ནང་ཉེ་བའི་གཙུག་ལག་རབ་འབྱམས་པ་སློབ་ཐོན་ཟིན་པ་25ཙམ་ཞིག་དང་། གཙུག་ལག་རབ་འབྱམས་པ་སློབ་ཐོན་ལ་ཉེ་བ་240ཙམ་ཞིག་ཡོད་པ་རེད་འདུག། ནང་ལོགས་ལ་སྤྱིར་བཏང་དེ་སྔོན་ལ་ཐོན་ཟིན་པ་ཁ་ཤས་ཅིག་ད་ཡོད་རེད། ད་ལྟ་BA ནང་ལོགས་ཡིན་ན་ད་ལྟ་དེ་240ཟེར་ལབ་ཡ་ར། 240ཟེར་དེ་ཐོན་རྒྱུ་མ་རེད། 240ཟེར་དེ་འགྲིམ་བཞིན་པ་དང་ཐོན་ལ་ཉེ་བ་ཞིག་ཅིག་ཆགས་བསྡད་ཡོད་རེད་ད། དེ་འདྲ་ཅིག་ཆགས་བསྡད། ད་དེ་MA དཔེར་ན་25དེ་ཁོ་BA ཐོན་ཟིན་པ་ཞིག་ཆགས་བསྡད་ཡོད་རེད། ཡང་སེར་བྱེས་གྲྭ་ཚང་གི་ནེའུ་དང་ཨིག་ནོ་ཤེས་ཡོན་བསྟི་གནས་ཁང་གཉིས་ནས་རྒྱ་གར་ནང་ཡོད་པའི་ནེའུ་དང་ཨིག་ནོ་ཤེས་ཡོན་བསྟི་གནས་ཁང་གཞན་དང་མི་འདྲ་བར་སློབ་ཕྲུག་ཚོ་ཐོག་མར་འཛུལ་ཞུགས་བྱེད་སྐབས་དང་བར་དུ་ནང་ལས་འབྲི་རྒྱུ་དང་། བདུན་རེའི་གཟའ་མཇུག་ནམ་ཡིན་ལ་སློབ་ཁྲིད་བྱ་རྒྱུ་དང་། མཐའ་མ་ཡིག་རྒྱུགས་བྲིས་ཏེ་ལག་འཁྱེར་ཐོབ་རྒྱུ་སོགས་གང་ཅིའི་རོགས་སྐྱོར་གནང་བཞིན་ཡོད་པའི་འགྲེལ་བརྗོད་གནང་གི་འདུག། ཨ་ནི་ཅིག་དེ་སྔོན་ནས་ནི་ཁོ་རང་སློབ་དེབ་དེ་ཚོ་ཚང་མ་གཞུང་ནས་གཡར་ནས་འདི་ནི་ང་ཚོའི་ཕ་ཁོ་ཚོར་མི་ལ་ད་ཁོ་སློབ་སྦྱོང་བྱེད་མཁན་དེ་ཚོ་ཚང་མར་ཕ་སློབ་དེབ་སྤྲད་ཡ་དེ་འདྲ་བྱས། ཨ་ནི་འདི་བ་ནས་ཡིན་ན་འཛིན་གྲྭ་དེ་ཚོ་ཚང་མ་གོ་སྒྲིག་གནང་ཡ། ད་དེ་ཚོ་ཚང་མ་གི་མཐུན་འགྱུར་རོགས་རམ་རྒྱག་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཡང་སེར་བྱེས་གྲྭ་ཚང་གི་དགེ་བཤེས་བསོད་ནམས་དགེ་ལེགས་ལགས་ནས་སེར་བྱེས་ཨིག་ནོ་སྡེ་ཚན་བརྒྱུད་དེ། སྤྱི་ཚོགས་རིག་གནས་ཀྱི་ཐོག་གཙུག་ལག་རབ་འབྱམས་པའི་སློབ་སྦྱོང་གནང་བཞིན་པ་དེ་ནི། ཁོང་གིས་ནང་ཆོས་མི་ཉམས་རྒྱུན་འཛིན་གྱི་དར་སྤེལ་ཡོང་རྒྱུར། སྐད་རིགས་ཤེས་རྒྱུ་གནད་འགག་ཆེན་པོ་ཞིག་ལ་གཟིགས་ཏེ། དེང་དུས་ཤེས་བྱའི་གནས་ལ་སློབ་སྦྱོང་གནང་བཞིན་པ་གསུངས་གནང་བྱུང་། ལྷག་པར་དུ་སྐད་རིགས་ཕྱུག་པོ་ཡོད་པ་ཡིན་ན། སྐད་ཕྱུག་པོ་ཡོད་པ་ཡིན་ན་ནང་ཆོས་ཀྱི་ཨ་ནི་ག་རེ་ཟེར་ང་ཚོ་ཆོས་དེ་ཆ་ཚང་ཅིག་མ་ག་ལབ་དགོས་རེད། ངོ་སྤྲོད་ཐུབ་པ་དང་ཨ་ནི་ཕར་ཕྱོགས་ཀྱི་ལེགས་ཆ་དེ་ཡིན་ནའི་ཆ་ཚང་ཅིག་ཚུར་ལེན་ཐུབ་པའི་གི་ད་འདི་སྐད་དེ་གལ་ཆེ་ཤོས་ཡིན། འདི་ད་སྐད་དེ་སྦྱང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཨ་ནི་ཕྱག་དཔེ་དེ་གལ་ཆེན་པོ་རེད་དེ། དེ་ལས་ཀྱང་ཨ་ནི་ང་ཚོ་སྐད་དེ་ཤེས་པ་ཡིན་ན་ཨ་ནི་ང་ཚོ་བསྟན་པ་ལ་ཞབས་ཕྱི་ཞུ་ཐུབ་ཡ་གི་ཨ་ནི་བསྟན་པ་རིང་དུ་གནས་ཐུབ་ཡ་གི་ཡང་ཞེ་དྲག་གི་ཨ་ནི་གལ་ཆེན་པོ་མཐོང་། ཡང་སེར་བྱེས་ཤེས་ཡོན་བསྟི་གནས་ཁང་དེ་དག་གི་ནང་བོད་རིགས་སྐྱ་སེར་གཉིས་ཀ་ཡོད་པ་མ་ཟད། ད་དུང་རྒྱ་གར་བ་ཁག་ཅིག་ཡོད་པའི་ཁྲོད། སྦེལ་ཀོབ་སམ་བྷོ་ཊའི་སློབ་གྲྭའི་ལས་བྱེད་རྒྱ་གར་བ་ཞིག་གི་བཟའ་ཟླ་གྲུབ་པའི་དགྲ་ལྷ་ཡིས་ཁོ་མོ་དེ་སྔོན་འཛིན་རིམ་10པ་མཇུག་སྐྱོང་མ་ཐུབ་པར་བརྟེན། ཉེ་ཆར་ཁོ་མོ་སེར་བྱེས་ནེའུ་ཤེས་ཡོན་བསྟི་གནས་ཁང་གི་ནང་འཛུལ་ཞུགས་བྱས་པ་དེ་གང་ཅིའི་ཕན་ཐོགས་ཆེན་པོ་བྱུང་ཡོད་པ་བརྗོད་བྱུང་། ད་ང་དེ་ཨོ་པན་སི་ཀུལ་དེ་ཡག་པོ་ག་རེ་ལབ་ན། སློབ་གྲྭ་མ་འགྲོ་ནས་ཀྱི་ནང་ལ་བྱེད་ཡ་ཡོད་ར། ད་འདི་མཉམ་དུ་ང་ཚོ་ལས་ཀ་བྱེད་ཀྱི་བྱེད་ཀྱི་སྦྱང་ཡ་ཡོད་རེད། ལབ་ན། སོ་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 གང་ཌི་པེན། ཁྱོད་རང་ལས་ཀ་བྱེད་ཀྱི་བྱེད་ཀྱི་ཡི་གེ་སྦྱང་ཡ་ཡོད་རེད། ཨ་ནི་ང་ཚོ་དེ་ཨོ་པན་སི་ཀུལ་ཁ་ཤས་ཐག་རིང་པོ་དང་ཐག་རིང་པོ་འགྲོ་མ་མྱོང་བྱས་ང་ཚོ་དེ་སྦེལ་ཀོབ་ནང་ལོགས་ཡོད་རེད། སྤྱིར་བཏང་རྒྱ་གར་གྱི་ནང་རྒྱ་གར་གཞུང་གི་ཤེས་རིག་ལྷན་ཁང་གི་ཁྱབ་ཁོངས་ངོས་འཛིན་ཡོད་པའི་གཞི་རིམ་སློབ་སྦྱོང་གི་བསྟི་གནས་National Institute of Open School་ཞེས་པ་དང་། མཐོ་རིམ་ཤེས་ཡོན་གྱི་བསྟི་གནས་Indira Gandhi National Open University་ཞེས་པའི་ཤེས་ཡོན་བསྟི་གནས་ཁང་གཉིས་ཀྱི་ནང་རྒྱུན་ལྡན་འཛིན་གྲྭ་འགྲིམ་མ་དགོས་པར། རང་ཉིད་ལས་ཞོར་སོགས་ཀྱི་དུས་སྐབས་སུ་སློབ་སྦྱོང་བྱས་ཏེ་ཡིག་རྒྱུགས་བཏང་ཞིང་། ཡིག་རྒྱུགས་འཕྲོད་པའི་ལག་འཁྱེར་དེ་གཞུང་ནས་ངོས་འཛིན་གནང་སྟེ་སློབ་གྲྭ་དེ་དག་གུ་ཡངས་ཀྱི་རང་སྐྱོང་ཤེས་ཡོན་སྡེ་ཚན་ཞིག་ཆགས་ཀྱི་ཡོད་པ་རེད་འདུག་ཅིང་། སེར་བྱེས་ནེའུ་དང་ཨིག་ནོ་ཤེས་ཡོན་བསྟི་གནས་ཁང་དེ་དག་ནི། རྒྱ་གར་དབུས་གཞུང་འབྲིང་རིམ་ཤེས་ཡོན་ལྷན་ཚོགས་ཀྱི་ངོས་འཛིན་ཡོད་པའི་སེར་བྱེས་འབྲིང་རིམ་སློབ་གྲྭ་བརྒྱུད། རྒྱ་གར་གཞུང་ལ་ཞུ་གཏུག་གནང་བ་གཞིར་བཟུང་གིས་རྒྱ་གར་གཞུང་གི་ངོས་འཛིན་ཐོབ་སྟེ། ཤེས་ཡོན་བསྟི་གནས་དེ་དག་བཙུགས་གནང་བ་བཞིན་པ་དང་། དེའི་ནང་གཙོ་བོ་འགན་འཛིན་ངག་དབང་ཕུན་ཚོགས་ལགས་དང་། ཕྱག་རོགས་15ཚེ་རིང་ལགས་རྣམ་གཉིས་ཀྱིས་ཤེས་ཡོན་བསྟི་གནས་དེ་དག་གི་ནང་འཛུལ་ཞུགས་བྱེད་མཁན་རྣམས་ལ་ཐོག་མཐའ་བར་གསུམ་དུ་རོགས་སྐྱོར་གནང་བ་དང་སྦྲགས། བསྟི་གནས་ཁང་དེ་དག་གི་འཛིན་སྐྱོང་གི་ཐུགས་འགན་བཞེས་གནང་གི་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཐེངས་གཉིས་པ་དེ་བཞིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་སྐོང་ཚོགས་གནང་ཞིང་། ལྷན་ཚོགས་ཐོག་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་དང་སིལ་བུར་རྩེད་འགྲན་པ་ཨེ་ནེ་སི་ཀན་ཌར་ཧྥི་རི་ཌམ། སྐྱབས་རྗེ་ཨརྱ་རིན་པོ་ཆེ་མཆོག་དང་ཡང་རྒྱལ་སྤྱིའི་གནད་ཡོད་ཆབ་སྲིད་མི་སྣ་དང་ཆོས་ལུགས་ཁག་གི་དབུ་ཁྲིད་དང་སྐུ་ཚབ། དེ་བཞིན་ཆོས་ལུགས་ཀྱི་ལས་འགུལ་བ་བཅས་ཁྱོན་མི་གྲངས་24་ཙམ་ནས་རྒྱལ་སྤྱིའི་ཐོག་ཆོས་དད་རང་དབང་གོང་འཕེལ་ཡོང་རྒྱུར་མཉམ་འབྲེལ་གྱི་ཐོག་ནས་ཕྱག་ལས་གནང་ཕྱོགས་ཐད་གླེང་སློང་གནང་འདུག་བསྟན་འཛིན་བདེ་སྐྱིད་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། I think we transform these governments that are persecuting people. We've got to stand together, but it's got to be grassroots. It's got to be. ཕྱི་ལོ་2021་ལོ་ཐོག་མར་འགོ་འཛུགས་གནང་བའི་རྒྱལ་སྤྱིའི་ཆོས་ལུགས་རང་དབང་གི་ལྷན་ཚོགས་ད་རེས་ཐེངས་གཉིས་པ་འདི་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་བྱས་པའི་རེ་ནེ་སན་སི་མགྲོན་ཁང་ནང་ལོགས་ལ་ཡ་སྤྱི་ཟླ་དྲུག་པའི་གི་ཚེས་28་ནས་དབུ་འཛུགས་གནང་སོང་། དེ་ཡང་ད་རིང་གི་ཉིན་དང་པོའི་དབུ་འབྱེད་མཛད་སྒོའི་ཐོག་ལྷན་ཚོགས་དེའི་ཚོགས་གཙོ་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་གཞུང་ཚབ་པ་ཟུར་པ་སྐུ་ཞབས་སེམ་བྷྲའུན་བེག་ལགས་ཀྱིས། འཛམ་བུ་གླིང་གི་མི་འབོར་80%་ཙམ་ལ་རང་རང་སོ་སོའི་གནས་ཡུལ་རྒྱལ་ཁབ་ནང་ཆོས་དད་རང་དབང་མེད་པ་ནི་ཆེས་སྟབས་སྡུག་གི་རང་དབང་ཞིག་ཡིན་པ་དང་། ཆོས་ལུགས་རང་དབང་ལྡན་པའི་ཐོག་ལོངས་སུ་སྤྱོད་རྒྱུའི་ཐོབ་ཐང་མེད་པའི་ཐོག་ཐབས་ལམ་ཇི་ལྟར་ཡོད་མིན་གྱི་བརྗོད་གཞིའི་ཐོག་གླེང་སློང་གནང་སྐབས་ཁོང་གིས། Got economic sanctions with it. ད་ལྟ་རྒྱལ་ཁབ་སུ་འདྲ་ཞིག་གི་ནང་ཆོས་དད་རང་དབང་ལོངས་སུ་སྤྱོད་རྒྱུའི་ཐད་དམ་དྲག་དང་ཡང་ཆོས་དད་རང་དབང་རྩིས་མེད་རྡོག་རོལ་གཏོང་མཁན་ཚོར་དཔལ་འབྱོར་གྱི་ཉེས་ཆད་བཀལ་བ་དང་། དེ་ཡང་ཉེས་ཆད་དེ་ཚོ་གཞི་རྒྱ་ཆེ་རུ་གཏོང་རྒྱུ་ནི་ཐབས་ལམ་ཡག་ཤོས་ཤིག་ཡིན་པ་གསུངས་ཀྱི་འདུག་ཁོང་གིས་ད་དུང་རྒྱལ་སྤྱིའི་རྒྱལ་ཁབ་གཞུང་ཚང་མས་མཉམ་འབྲེལ་ཐོག་ནས་རྒྱལ་སྤྱིའི་ཐོག་ཆོས་དད་རང་དབང་གོང་འཕེལ་གནང་རྒྱུའི་ཐད་ཕྱག་ལས་གནང་དགོས་པ་དང་། དེ་ཡང་ལྷག་པར་དུ་མི་མང་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚོ་མཉམ་རུབ་ཀྱི་ཐོག་ནས་ཆོས་དད་རང་དབང་གོང་འཕེལ་གནང་རྒྱུའི་ཐད་ཕྱག་ལས་གནང་པ་ཡིན་ན་དེར་ནུས་པ་ཆེ་རུ་ཐོན་རྒྱུ་ཡིན་པ་གསུངས་སོང་། གཞི་རྩའི་ཕྱི་ལོ་2021་ལོར་ཆེས་ཐོག་མར་སྐོང་ཚོགས་བྱས་པའི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་དུ་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཆེས་མཐོ་བའི་ལྷན་ཚོགས་ཀྱི་ཐོག་ནས་ཆོས་ལུགས་རང་དབང་གི་སྒྲིག་གཞི་ཞེས་པའི་ཡིག་ཆ་ཞིག་སྤྱི་བསྒྲགས་གནང་ཡོད་པ་དེ་ཡི་ནང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་གི་འབྲུ་དོན་ནང་གསལ་ལྟར། འཛམ་གླིང་ས་ཕྱོགས་གང་ཞིག་ཏུ་མི་སུ་འདྲ་ཞིག་ཡིན་ཡང་རང་རང་སོ་སོའི་ཆོས་ལུགས་ལ་དད་པ་བྱེད་ཆོག་པ་མ་ཟད། ཆོས་ལུགས་དེ་དང་དེ་ཡི་བྱེད་སྒོའི་ནང་མཉམ་ཞུགས་ཆོག་པའི་རང་དབང་རྒྱལ་ཁབ་སོ་སོའི་གཞུང་གི་ཁྲིམས་ཐོག་ནས་འགན་སྲུང་དགོས་ལ། ཆོས་ལུགས་ལ་དད་པ་བྱེད་མཁན་ཚོར་སྤྱི་དམངས་དང་གཞུང་གི་སྒྲིག་འཛུགས་གང་གི་ནང་ལ་ཡང་ཞི་བའི་ཐོག་གནས་ཆོག་པའི་ཐོབ་ཐང་སྲུང་སྐྱོབ་དགོས་རྒྱུར། རྒྱལ་ཁབ་ཀྱི་གཞུང་དང་སྒྲིག་འཛུགས། གསར་འགྱུར་བརྒྱུད་ལམ་ཁག་དང་དེ་མིན་འབྲེལ་ཡོད་ཚང་མས་འཛམ་གླིང་ནང་ཆོས་དད་རང་དབང་སྲུང་སྐྱོབ་ཀྱི་ཐོབ་ཐང་འབྱུང་སླད་མཉམ་རུབ་ཀྱིས་འབད་བརྩོན་བྱེད་དགོས་པ་འཁོད་ཡོད་པ་རེད། ཡང་ད་རེས་ལྷན་ཚོགས་ཉིན་གཉིས་པའི་ཐོག་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས་བརྙན་འཕྲིན་བརྒྱུད་གསུང་འཕྲིན་སྩལ་སྐབས། ཁོང་གིས་ཆོས་དད་རང་དབང་ནི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཡིན་པ་དང་། ད་ལྟ་འཛམ་བུ་གླིང་ནང་སྲིད་དབང་སྒེར་འཛིན་ལམ་ལུགས་ལག་བསྟར་བྱེད་མཁན་ཚོས་ཆོས་དད་རང་དབང་ལ་རྩིས་མེད་རྡོག་རོལ་གྱིས་ཉེན་ཚབས་བཟོ་བཞིན་ཡོད་པ་གསུངས་སོང་། ཁོང་གིས་ད་དུང་ད་ལྟ་འཛམ་བུ་གླིང་གི་རྒྱལ་ཁབ་མང་པོའི་ནང་དང་ལྷག་པར་དུ་རྒྱ་ནག་དང་ཨབ་གྷ་ནི་སི་ཐན་སོགས་ཀྱི་ནང་མི་མང་གི་ཆོས་དད་རང་དབང་ལ་རྡོག་རོལ་གཏོང་བཞིན་པ་དེ་ཡི་ཐོག་རང་དབང་རྒྱལ་ཁབ་དང་རང་དབང་རྒྱལ་ཁབ་ཀྱི་མི་མང་ཚོས་དྲག་གནོན་དེ་ཚོར་གསལ་སྟོན་གནང་རྒྱུར་འགན་འཁྲི་ཡོད་པ་དང་། ད་རེས་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཐོག་མཉམ་ཞུགས་གནང་མཁན་གྱི་གང་ཟག་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡོངས་ནས་གནད་དོན་འདིའི་ཐོག་ཐུགས་ཁུར་ཆེ་བཞེས་ཀྱིས་ཕྱག་ལས་གནང་བར་བསྔགས་བརྗོད་ཞུས་གནང་སོང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་གི་རེ་ནེ་སན་སི་མགྲོན་ཁང་གི་མདུན་ནས་པར་པ་ནོར་བདེ་ལགས་དང་གསར་འགོད་པ་བསྟན་འཛིན་བདེ་སྐྱིད་གཉིས་ཀྱིས་གསར་འགྱུར་འདི་སྙན་སྒྲོན་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2017་ལོའི་ཕྱི་ཟླ་དང་པོའི་ཚེས་22་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྡི་ལིར་མཐོ་སློབ་སྐྱོན་བཞིན་པའི་བོད་རིགས་གཞོན་སྐྱེས་རྣམས་ལ་ཡང་བླང་དོར་བཀའ་སློབ་སྩལ་བའི་སྐབས། བོད་བརྒྱུད་ནང་བསྟན་དེ་རིགས་པའི་ལམ་ནས་གཏན་ལ་ཕབ་རྒྱུ་ཡོད་པའི་ཆོས་ལུགས་ཤིག་ཡིན་པས། དེང་གི་ཚན་རིག་པ་མང་པོ་ཞིག་གིས་དོ་སྣང་བྱེད་ཡུལ་ཞིག་ཏུ་གྱུར་ཡོད་པ་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག། ནཱ་ལེནྡྲའི་ཆོས་བརྒྱུད་རང་དེ་བཤད་པ་ཡིན་ན་སློབ་སྦྱོང་བྱས་ནས། ད་དེ་རིང་ཁ་སང་དཔེར་ན་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཐོག་ནས་ད་རིག་པ་རྐྱང་རྐྱང་གི་ཐོག་ནས་ཞིབ་འཇུག་བྱས་འདྲ་ཞིག་ཆགས་ཡོང་དུས་ནི་ཚན་རིག་པ་མཉམ་དུ་ལས་ད་ང་ཚོ་ཨ་ནི་འབྲེལ་བ་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ང་ཆ་བཞག་ན་ལོ་30་ལྷག་ཙམ་རིང་ལ་ཚན་རིག་པ་མཉམ་དུ་ལ་ད་འབྲེལ་བ་བྱས་པ་རེད། གང་ལྟར་ལོ་30་ལྷག་ཙམ་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱས་པའི་ལག་རྗེས་རུ་དེ་ལ་ཚན་རིག་པ་ཚོ་ལ་ཡིན་ནའི་ཅིག་རིག་པ་གསར་པ་རུ་ཅིག་སླེབས། བསམ་བློ་གཏོང་ཡག་གསར་པ་རུ་ཅིག་སླེབས། ང་ཚོ་ནང་པ་ཚོ་ལ་ཆ་བཞག་ནས་ཡང་ཅིག་དངོས་ཁམས་རིག་པ་དང་ཅིག་དེ་འདྲའི་སྐོར་བཤད་ཡོང་དུས་ཙང་ནས་ཚན་རིག་པའི་ཐོག་ནས་ང་ཚོ་ཡང་ཅིག་ཡང་བློ་སྐྱེད་མང་པོ་ཡོང་ཡག་ཅིག་གཉིས་ཆར་ལོག་ལ་ཕན་ཐོགས་ཡོད་ཐུབ་པ་ཞིག་འདུག་བ། ཤེས་སོང་བ། འདི་ཕལ་ཆེར་བོད་ཀྱི་ནང་པའི་ཆོས་བརྒྱུད་ཀྱི་ཐོག་ནས་རིག་པ་ལ་གཙོ་བོ་བསྟེན་པ་ཡིན་ཙང་འདི་ཡོང་གི་ཡོད་རེད་མ་གཏོགས་དད་པ་གཅིག་པོའི་ཐོག་ནས་ཕྱིན་པ་ཡིན་ན་འདི་ཡོང་ཡ་ཡོད་མ་རེད། ཤེས་སོང་བ། བྱས་ཙང་བ་དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་ནང་ཆོས་དེ་སྤྱིར་བཏང་མི་འདྲ་རེད་ཤག་ དེ་ནཱ་ལེནྡྲའི་དངོས་གནས་དྲང་གནས་ཀྱི་མཁས་པའི་བཞེད་གཞུང་དྲི་མ་མེད་པ་ཅིག་ཨ་ནི་མཁན་ཆེན་ཞི་བ་འཚོས་བཙུགས་པ་ན། ང་ཚོ་བོད་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ད་མཁན་ཆེན་ཞི་བ་འཚོས་ལམ་སྟོན་གནང་བཞག་པ་དེའི་རྗེས་སུ་འབྲངས་ནས་སྤྱི་ཡོངས་ཀྱི་ཐོག་ནས་ཡག་པོ་ཆགས་རེད། ད་ཡིན་ནའི་ཁོ་མང་ཚོགས་ནང་ལ་མ་འདང་བ་ཆགས་ཡོད་པ་ཡིན་དུས། ད་བར་སྐབས་ང་རྒྱ་གར་སླེབས་ནས་ད་ང་ཚོ་ནང་ཆོས་སློབ་སྦྱོང་བྱེད་དགོས་འདུག་དད་པ་གཅིག་པོ་གིས་འགྲིག་གི་མི་འདུག་སློབ་སྦྱོང་བྱེད་དགོས་འདུག་རྟག་པར་འབོད་སྐུལ་བྱེད་བསྡད་ཀྱི་ཡོད་རེད། ཨེ་ནི་བཙུན་མའི་དགོན་པ་ཚོ་ཡིན་ནའི་སློབ་སྦྱོང་བྱེད་དགོས་ཀྱི་འདུག་ཨེ་ནི་སྤྱིར་བཏང་གི་ཨེ་ནི་རབ་བྱུང་གི་དགོན་པ་དེ་སྔ་ཅིག་སྔགས་ཀྱི་ཆོ་ག་འདོན་བསྡད་པ་མ་གཏོགས་ཅིག་དཔེ་ཆ་ལྟ་ཡ་མེད་པ་དེ་ཚོ་གྲས་དེ་དཔེ་ཆ་ལྟ་དགོས་རེད་ཟེར་ངས་འབོད་སྐུལ་བྱས། ད་བར་སྐབས་ད་བཙུན་མའི་དགོན་པ་ཚོས་དཔེ་ཆ་བལྟས་ནས་ད་ལོ་20་ཙམ་ཕྱིན་པའི་རྗེས་ལ་ད་ད་ལོ་དགེ་བཤེས་མ་ད་ལག་འཁྱེར་ངས་སྤྲད་བྱས་འདུག་ས་རེད། ཕལ་ཆེར་བོད་ཀྱི་ལོ་རྒྱུས་ནང་ལ་ཧ་ལམ་བྱུང་ཡོད་མ་རེད་དགེ་བཤེས་མ། ཙང་ད་དེ་དུ་ལོ་17 18་20་སྐོར་དཔེ་ཆ་བལྟས་ནས་དཔེ་ཆ་ཨང་ཀི་དང་པོ་ཤེས་ཀྱི་འདུག་བ། ཨ་ནི་དགེ་བཤེས་ཆགས་བྱས་ད་དགེ་བཤེས་མ་འདུག་ཆགས་པ་རེད། ཟེར་ད་གང་ལྟར་ང་ཚོ་མང་ཚོགས་རང་གི་ཅིག་སློབ་སྦྱོང་ནང་ཆོས་ཟེར་དུས་དད་པ་བྱེད་ཡ་རུ་ཅིག་ད་ཅིག་མཆོད་མཇལ་རུ་ཞུ་ཅིག་བྱས་འདི་མེད་པ་བྱས། ནང་ཆོས་ཟེར་དུས་བསམ་བློ་འགྱུར་བ་གཏོང་ཡ་ཅིག་བསམ་བློ་འགྱུར་བ་གཏོང་ཡ་ལ་འགྱུར་བ་གཏོང་སའི་བསམ་བློ་དེ་དང་འགྱུར་བ་གཏོང་ཡག་གི་བསམ་བློ་དེ་དེ་ཤེས་དགོས་རེད་བ། ཤེས་སོང་བ། འདུག་ཟེར་ན་ཁོ་རང་ཚན་རིག་དང་མཐུན་པ་ཞིག་འགྲོ་རྒྱུ་རེད་མ་གཏོགས་ད་ག་སེ་སྐྱབས་སུ་མཆི་ཟེར་ལབ་བསྡད་པ་དེ་གིས་འགྲིག་མ་སོང་ང་། འོ་དེ་འདྲ་ཡིན་དུས་འོ་ད་ངས་ད་བོད་ཀྱི་ནང་ཆོས་འདི་འཛམ་བུ་གླིང་འདི་སྒང་ལ་ནང་པ་ཧ་ལམ་ད་ཕལ་ཆེར་དུང་ཕྱུར་10་ཙམ་ཕལ་ཆེར་ཡོད་རེད། ད་དེའི་ནང་ལ་དེ་འདྲའི་གི་ནཱ་ལེནྡྲའི་ཆོས་བརྒྱུད་དངོས་གནས་དྲང་གནས་ཀྱི་བོད་ཀྱི་ཆ་ཚང་པོ་ཅིག་དང་སྤུས་དག་པོ་ཅིག་གཙོ་བོ་རིག་པའི་ཐོག་ནས་འགྲོ་བསྡད་ཡ་དེ་བོད་གཅིག་པོ་ལ་མ་གཏོགས་མི་འདུག་ས་འདི་ང་ཚོ་བོད་པ་རྐྱང་རྐྱང་གི་ཁེ་ཕན་དོན་དག་མ་རེད། འཛམ་བུ་གླིང་སྤྱིའི་ནང་པ་ཚང་མ་ལོག་ལ་ཡ་ང་ཚོ་བོད་ཀྱི་ནང་ཆོས་འདི་གི་མ་འོངས་པ་ལ་ཡ་ཏན་ཏན་ཕན་ཐོགས་བྱེད་ཐུབ་ཡ་ཅིག་དེ་རིང་ཁ་སང་རྒྱ་ནག་ལ་ཆ་བཞག་ན་ནང་པ་ཧ་ལམ་ས་ཡ་400་སྐོར་ཟེར་གྱི་འདུག་བ། བྱེ་བ་40། དུང་ཕྱུར་ཧ་ལམ་དུང་ཕྱུར་4་ཙམ་ཞིག་འདུག་ཨོ་དེ་ཚོ་འདྲ་མང་པོ་ཅིག་གིས་ད་བོད་ཀྱི་ནང་ཆོས་ལ་ཞེ་པོ་ཅིག་དགའ་པོ་བྱེད་ཀྱི། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་དེ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་དེ་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།